ཡོང་ཡ། དེ་རིང་ཆར་པ་ཤི་མ་ཤི་རྒྱག་ར་སང་ཉིན་ཨ་མ་ཀ་སི་ཊ་མར་ཚང་མ། अब जीने से यार। དབྱར་རྩྭ་དགུན་འབུ་དེ་མཐོང་གི་འདུག་ཨ། ཨོ་ད་དེ། ཅན་དྲ་པུར་ལ་ཆར་པ་རྒྱག་གི་འདུག་ད་འདི་ནང་ལ་ཀ་སི་ཊ་མར་སླེབས་རྒྱུ་ཚང་མ་མི་འདུག་ད་ཁ་རེ་རང་རེད་ད། ད་ཕྱི་ལོགས་ཐོན་ས་ཡོད་མ་རེད། ད་ཁོང་ཚོ་དེ་ཊེམ་པ་སུ་ཞིག་འདི་དེ་དེ་ལ་ཡོད། ཆར་པ་རྒྱག་དེ་ཤ། ཕྱི་ལོགས་ལ། ཕྱི་ལོགས་འདི་ག་འདྲ་དུས་རྟག་འགྲོ་ར། ནི། ད་ལྟ་ཁོ་ཚོ་དེ་ཉིན་བྱེད། ཁོ་ཚོ་ཁྲལ་ལ་ཡོད་ད། རེད་བ། ཆར་པ་རྒྱག་ཁོང་ཚོ་ཁྲལ་ལ། अभी जल्दी ये करो, जल्दी करो, भीग जाएगा आपका। ये किसका है? भीग जाएगा भैया, पूरा गीला हो जाएगा ना। बारिश आ रहा है बोल के, चंद्रपुर में पहली बार। निकाल दो, बारिश आएगा तो गीला हो जाएगा ना आपका, खराब हो जाएगा। कौन सा समझ? ཁོང་ཚོ་ད་སེམས་ཁྲལ་ཡོད་མ་རེད། ཁོང་ཚོ་དེ་ཚང་མ་བསྡུས་བསྡད་དོ། ཚང་མ་བསྡུས་བསྡད། སྟོང་པ་ཨོ་པན་རེད་དོ། འདི་འགྲུབ་རེད། ཆར་པ་རྒྱག་ཐུབ་མ་སོང་ཡ། ཆར་པ་རྒྱག་ཐུབ་མ་སོང་པ། ཆར་པ་རྒྱག་ཐུབ་མ་སོང་། ཆར་པ་རྒྱག་ཐུབ་མ་སོང་། ཆར་པ་འགག་སོང་། ང་ཚོ་ཐར་སོང་ལས་བྱུང་། ཨ་ནི། ཆར་པ་ཤུགས་ཆེན་པོ་ཞིག་རྒྱག་ན་དྲན་སོང་། གནམ་འདི་ཡང་། འདི་དྲོད་ཞེ་པོ་འདུག་ཡ། དྲོད་ཚང་མ་མེད་པ་ཞིག་ར་འོང་འདི། ཆར་པ་རྒྱག་ཐུབ་མ་སོང་། ཚང་མ་བསྡད་འདུག་འགྲོ་སོང་ཡ། ཆར་པ་ཆེ་བཞོ། གནམ་འདི་བེད་ཐིབས་མེད་ཐིབས་འདི་བེད་ཁོར་ད་འདི་བེད་ཐིབས་འདི་ཤ། ཆར་པ་རྒྱག་ཐུབ་མ་སོང་། ཡང་འཛོམས། ཆར་པ་རྒྱག་ན་ཡག་འདུག་ཆར་པ་མ་རྒྱག་ན། ཨ་མ་སྙིང་རྗེ། ཆར་པ་རྒྱག་ན་ཡག་འདུག་ཆར་པ་མ་རྒྱག་ན་ཡག་ལ་ད་ལ་ད། ཨ་མ་རྨོ་མོ་ནང་ཕར་ལ་སྨན་ཆུ་ཁ་ལ་རེད། ཨ་མ་གྲང་བའི་རུ་ཆུ་སྒྲོན་པས། ཆུ་སྒྲོན་པས། ཆུ་སྒྲོན་པས། ཆར་པ་རྒྱག་ཐུབ་མ་སོང་། ཆར་པ་ཆེ། अब जीने से यार। हेलो। जी सर, अच्छा। ठंडी में लेके आना तो उसमें मैप बना के दी। सही बात। इसमें यही है कि कलर भी है। कितना है? 32। 32। बाप रे। लाइन पे उतना चाहिए क्या? एक मिनट। 32। मतलब लॉन्ग, लॉन्ग चाहिए ना? लॉन्ग। अच्छा। जी sir, thank you. ད་ཆར་པ། ཅན་དྲ་པུར་ལ་ཆར་པ་ཐེངས་དང་པོ་བརྒྱབ་པ། གཟིགས་དང་གཟིགས་དང་། Oh my God. ཆར་པ་བརྒྱབ་ཐུབ་ས་མ་རེད་ལ། ཆར་པ་བརྒྱབ་སྟེ། ཨ་མ་ཀྱེ། སྙིང་རྗེ། ཨ་མ་ཀྱེ། जल्दी आ जाओ, भीग जाएगा। ཨ་མ་ཀྱེ། ད་སྐྱིད་པོ་རེད་ཟེར་ཡ། ཆར་པ་རྒྱག་ར་འདི་ཟེར་ཡ། ཆར་པ་ཤུགས་ཆེ་ཟེར། ཆར་པ་མགྱོགས་ཡག་པོ་བབས་ར། ཨ་ནི་དེ་གནམ་གཤིས་དེ་དྲོད་སླེབས་དོ། དྲོད་དེ་ཕར་རྒྱུག་ལས་ཇོ། གྲང་མོ་དེ་ཚུར་ཤོར། འོན་ཏེ། ཞི་མ་ཚོ་ནང་ཞུ་གི་ཚ་བ་ཚིག་དེ་ཡོད། དེ་རིང་དྲོད་ཆེན་པོ་ཞེ་པོ་འདུག་ཡ། དེ་རིང་ཡ། མདང་དགོང་གནམ་གཤིས་དེ་གནམ་གཤིས་ཐིམ་དེ་དུས་ཡ་སྐྱིད་པོ་འདུག་བསིལ་པོ་འདུག་ཡ། དེ་རིང་བད་ཁོ་ཊོ་ཊ་ལི་ཨོ་པོ་ཟིཊ་ཡ། ཨོ་པོ་ཟིཊ་སྟོན་སོང་ཨ། ཨ་མ་མ་མ། ནི། ད་ལྟ་ར་ཆར་པ་མཐོང་གི་ཡོད་ཀྱི་ཁྱོད་ཚོ་ཆར་པ་ཞེ་ན་ཚོ་རྒྱབ་ཐུབ་མི་འདུག་ཡ། ཆར་པ་ཤུགས་ཆེན་པོ་རྒྱབ་ཐུབ་མི་འདུག་ཆར་པ་ད་ལྟ་སིབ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 ་འགྲོ་གི་ཟེར་ཡ། གནམ་ལྟ་ན་ལྟ་ད། གནམ་ལྟ་ན་དེ་ནག་པོ་ནག་རྐྱང་རེད་ད་བད་ཐོར་ཡ། ནག་པོ་ནག་རྐྱང་། ཆར་པ་དེ་གནོད་པ་ཡི་སྐྱེལ་གྱི་རེད་ད་སྙིང་རྗེ་ཡ། ད་རེས་མོ་ནི་མེ་གོས་དེ་ཚོ་ལ་ཡ། ཆར་པ་སིབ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 ་མ་ཞིག་མི་འདུག་ཡ། ཆར་པ་ཞེ་ན་ཚོ་རྒྱབ་ཐུབ་མི་འདུག་ད་ཤུགས་ཡ། ཤུགས་ཆེན་པོ་རྒྱབ་ཐུབ་མི་འདུག་ད་རེས་གཟའ་ཉི་མ་རེད་བ། འདི་ནས་སླེབས་ས་ཡོད་རེད་དེ། འདི་གེ་ཊི་ཅིག་དང་སྒོ་སྤོས་རེད་ཡ། ཕར་ཕྱོགས་གེ་ཊི་དེ་སྒོ་སྤོས་རེད་དེ། ཚུར་ཕྱོགས་ཕར་ཕྱོགས་གེ་ཊི་དེ་སྒོ་སྤོས་རེད་ད། ཕྱོགས་ག་བ་ག་ས་ནས་སླེབས་ས་ཡོད་རེད། གཟའ་གཞན་པ་འདི་ཚོ་ལ་ཡ། འདི་གཅིག་པོ་སྒོ་སྤོས་འོག་རེད་ཡ། འདི་མ་ནས་ཡ་སྒོ་སྤོས་འོག་མ་རེད། ད་ད་རིང་འདི་ད་ཚོང་འདི་ཚང་མ་ལས་ཕྱོགས་ཚང་མ་ལ་ཡག་པོ་ཡོད་རེད་ཡ། འོན་ཏེ་ད་ཡང་ཆར་པ་བརྒྱབ་ན་ཡང་གྱོང་ཆེན་པོ་བབས་ཀྱི་རེད་ད། ཆར་པ་བརྒྱབ་ན་ཡག་སེ་རྒྱག་དགོས་རེད་ད། ཆར་པ་བརྒྱབ་དུས་ཡང་གནམ་གཤིས་གྲང་མོ་སྟོན་གྱི་རེད་བ། ཡང་ཁོང་ཚོ་ཁྱེད་ཨ་ན་སླེབས་རེད་ཡ། ད་རེས་གཟའ་ཉི་མ་རེད་བ། གཟའ་ཉི་མ་ཡོང་དུས་ཡང་ཅར་ཆི་གི་མེམ་བར་ཚོ་ཡང་འདི་ལ་ཁོ་རང་ཚོ་ཚོགས་འདུ་ཚོགས་ལ་སོགས་པ་འདྲ་ཡོད་རེད། ཨ་ནི་ད་ལྟ་སྦག་སྦག་ཚང་མ་བསྡད་བཞག་ད། ནམ་རྒྱུན་ནས་འདི་ལ་བཞག་དགོས་ར། འདི་ལ་བཞག་དུས་ང་ཚོ་འདིར་ཁྲོམ་ས་དེ་ཡག་པོ་རུ་བྱོས་རེད་ད། འདི་ནས་བཞག་པ་ནས་ཕྱིར་མི་འདུག་ང་ཚོ་འདི་ཁྲོམ་ས་ཕར་ཕྱོགས་ཕྱོགས་ལ་ཡག་ཆགས་འགྲོ་བ་འདི་རུ་ཆགས་ཟེར་ཡ། འདི་འདིར་ད་ཡ། འདི་སིན་འདྲེ་འགྲོ་ཡ། ཁ་ལོ་རང་ར་བསམ་འཆར་འགྲོ་རེད་ད། མི་མང་ཅིག་སྐད་ཤོར་ཏེ་ཤ་འདི་ལ་ཡ། འདི་ལ་འདི་གར་ས། ཚོང་ཉུང་བ་ཕོག་འདུག་ལ་ནི་ཡ། ཁ་ཅིག་ན་སྦག་སྦག་བསྡད་ཤ། ཤ་ཤ་ནི་འོན་ཏེ་འགྲོ་འགྲོ་རུ་ཆགས་ཡ་བྱོས་ཡ་མིའི་སྐད་ཆ་ལ་དུས་ཡ། ཡང་ཧ་མ་སོང་འདི་འདྲ་ཡིན་མིན་ཧ་མ་སོང་། ང་གནམ་གཤིས་གྲང་ན་ཁ་ཅིག་ལ་བ་ལ་གནམ་གཤིས་གྲང་ན་ཚང་མ་ལ་ཡག་པོ་ཡོང་གི་ར། སྦག་སྦག་མང་པོ་ཆགས་དུས་འདི་ལ་བཞག་ས་མེད་དུས་ཡང་འདི་ནས་མར་སླེབས་དུས། ཨ་ནི་འདི་ནས་ཁ་ཐུག་ཁ་ཤར་རྒྱག་འདི་ནས་འཛུལ་ཐུག་ར་འོན་ཏེ་གི། འདི་རུ་ཤི་ད། གཞན་པ་ད་ཡང་ཚོང་མེད་དུས་བསམ་པ་ལ་ད་ཡང་འདི་སྐད་ཆ་མང་པོ་སླེབས་རེད་ཡ། ཁོང་ཚོ་གིས་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ལབ་ནས་ཡ་སྐད་ཆ་གཉིས་གཉིས་གསུམ་གསུམ་ཡ། ང་རང་ཁ་ལག་འགྲོ་ཡིན་ན་ཡ་ང་རང་གཅིག་པུ་ཟ་གི་ཡ་ཁྲོམ་ས་ན་ཟ་གི་ཡ། མི་འདི་ཚོ་ཞེ་ན་ཚོགས་མཐོང་གི་ཡོད་ཀྱི་རེད་ཡ། མི་བསྟན་མ་ལ་རེད་འདྲ་མ་རེད་ད། ཁ་ལག་དེ་མི་མཉམ་དུ་མང་པོ་མཉམ་དུ་ཟ་བ་འགྲོ་ན་སྐད་ཆ་མང་པོ་སླེབས་ཏེ་ཨིན་ཕོར་མེ་ཤིན་མང་པོ་འཛུལ་གི་འདུག་ཀླད་པ་ནང་། ཨ་ནི་སྐད་ཆ་བདེན་པ་མེད་གི་འདི་ཚོ། ང་ཚོ་བརྟག་དཔྱད་བྱེད་རག་གོ་མ་ར། མི་འདི་ཚོ་མང་ཚང་མ་འདྲ་རུ་ར་ཀླད་པ་འདི་བརྟག་དཔྱད་བྱེད་མ་རག་དུས་མི་འདོད། ཨ་ནི་གར་ས། ཨིན་ཕོར་མེ་ཤིན་ཚང་མ་ཀ་ལེག་བྱེད་ར། ཨ་ནི་རྗེས་ལ་བདེན་པ་བདེན་པ་ཡིན་པའི་བཟོ་འདྲ་འགྲོ་འདྲ་འགྲོ་ལྷག་དེ་བྱུང་དེ་ཨིན་ཕོར་མེ་ཤིན་ཙ་ར་ཙོ་རེ་ཆོ་མེད་མཁན་དེ་ཚོ་གོ་མི་འདུག་འོན་ཏེ་ང་རང་ཁྲོམ་ས་ནང་ང་རང་གཅིག་པུ་བསྡད་ཡོད། ག་ལ་ཟེར་བ་རྒྱུ་མཚན་ད་ག་རང་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། གོང་འདི་ནང་ལ་ཀ་སི་ཊ་མར་ལྷག་བསྡད་ཀྱི་ཡོད་ར། ད་ག་རང་རེད། འདི་ནང་ལ། हाँ, अभी बारिश के सीजन में भी खोलने वाला आते हैं ना संदीप। संदीप शर्मा गया अभी। देखो संदीप ला चौंस तो ये बहुत अच्छा बेचा आज। और जो one man army. ཆར་པ་རྒྱག་དུས་འགྲོ། ཆར་པ་འདི་ག་རེ་ཡིན་པའི་ཟུར་མིན་པའི་ཟུར་ད་འདི་ག་རེ་ད། ད་འདི་ལ་ད། ད་འདི་ག་རེ་ད། ད་འདི་ག་རེ་ལེ། ད་ད་མཐོང་ད། What the hell? འདི་པ་ཉི་མ་ཤར་དུས་ད། ཉི་མ་ད་ཆར་པ། ད་འདི་ལ་ག་ལ་བར་ད། Oh my god. མཐོང་ད། ཨོ་ད་ཆར་པ་ཤུགས་ཆེར་འགྲོ་སྟེ་གེ། ཆར་པ་ཤུགས་ཆེར་འགྲོ་སྟེ་དེ། དེ། ད་ཉི་མ་ནུབ་སྟེ། ཆར་པ་ཤུགས་ཆེར་འགྲོ་སྟེ། འོ་ན། आ जा अभी। Oh my god. एक मूव दिखा। मूव दिखा, मूव। མཐོང་གི་ཡོད་ཀྱི། मैं भीग गया, मैं भीग गया। आचू। ये, ये। पुष्पा। ད་ཆར་པ་རྒྱག་སྟེ་དངོས་གནས་ཁོ་རང་། ཡིན་བསམ་བསམ་འགྲོ་ཅིག་རྒྱག་སྟེ་དངོས་གནས་ཁོ་རང་དེ། भीग गया, मैंने भीग गया, मैंने भीग गया। ཆར་པ་ཡག་པོ་རྒྱག་སྟེ། या, ये थोड़ा पकड़ना। या, यहाँ। यहाँ से, यहाँ से। བར་ཁ་ཅིག་པོ་ལོག་ཡིན་ཚུལ་ཁོ་ཡག་པོ་བྱུང་ཡིན་ཚུལ་ཚང་མ་ང་ད་ཅི་ཅ་ན་པུར་གྱི་གནས། जाएगा। འདུག་བ། ཁྱིམ་ཐོག་ཆེ་དོ། ཁོང་ཚོ་ཚང་མ་འདུས་ས་ཡིན་གྱི་ད། ཆར་པ་རྒྱག་ས། ཁོ་ཚོ་གནས་སྟངས་ད། ད་ཡག་ཅིག་ཡིན་གྱི་དེ། ཚང་མ་འདུས་ས་ཡིན་གྱི། ཡིན་གྱི་ཁོང་ཚོ་དཀའ་ལས་ཡོད་རེད། ཤ་ना, खराब हो जाएगा। नमस्ते। ཚང་མ་འདུས་ས་དང་། ང་ཚོ་ཁྲོམ་ས་དེ་དོ། ཨ་མ་ཀྱེ་ཆར་པ་ཡིན་སོང་སོང་རེད་སྐད་ས། མ་ད་ལིབ་ད། ལིབ་ད། ཡ་ད་དེ་རིང་ངེད་ཀྱི་སྟོན་ར་ཆར་པ་རྒྱག་ས་ཅ་ན་པུར་ལ་ཐེངས་མ་གསུམ་པ་ཡིན་ཙང་ད་ལྟ་སླེབས་དུས་ཚང་མ་འདིར་ལྷག་བསྡད་རེད་ཡ། གཞན་པ་འདི་འདྲ་རེད་ཤག་ད་གནམ་གཤིས་གྲང་བ་ཞིག་རེད། གནམ་གཤིས་སྤོ་གྲང་ན་ཚང་ཆུ་རྒྱུག་གི་འདུག་རེད་ཚང་མ་རེད་འོན་ཏེ་རེད། གཞན་པ་ངའི་རི་ཛན་འདི་ཚང་མ་ངས་དེ་ཚོ་བསྡད། དབྱར་རྩྭ་དགུན་འབུ་དེ་མཐོང་གི་འདུག एक का कितना है भैया? 300-400 पड़ता है। 300-400 रहते हैं। एक पीस को। अच्छा, और वो दूसरा क्या था? ये वाला रुद्र गिर जाएगा। देखो, ये जो मालूम है आपको? ये मालूम नहीं ना? ये जो है ना, विंटर में ना कीड़ा बन जाते हैं, है ना? विंटर में कीड़ा और समर में ना ये बन जाते हैं, क्या बोलते हैं? वनस्पति। हाँ, मेडिसिन है ये, ठीक है? और तिब्बत में, हिमालयन, हाँ, ये बीमारी है ना, कोई भी बीमारी ठीक हो जाएगा, ये खाएगा तो मेडिसिन है। འདི་རུ་དྲ་ཅི་དེ་འདུག་དབྱར་རྩྭ་དགུན་འབུ་बोलते हैं, टिबेटन वर्ड है ना। शिलाजीत। ये रुद्रा का जी, एक एक का कितना बोला? 30 रुपये। 30 रुपये का। टोटल་1500རེད་ཤག་ཨ་ནི་ये बाकी कौन सा मोती वाला है ना? मोती। मोती है। ये क्या है? ये तो नॉर्मल है। काला माला, चंदन का माला, चंदन, रुद्राक्ष माला, मूंगा माला। अच्छा। ये माला दुरा। हम भैया को जो कौन, आपको कांटेक्ट नंबर दे दूंगा, ठीक है? हाँ। मैं जिस 84। अच्छा, नहीं, नहीं, वो बाद में ले लेंगे, मैं डाल ये रुद्राक्ष। ठीक है। चंदन का कौन सा है? चंदन, चंदन ये बोला। कौन सा? ये चंदन। ये राता चंदन है, ये सफेद चंदन है। अच्छा, सैंडल बोलते हैं ना? चंदन माला। सैंडल किसको बोलते हैं? चंदन, चंदन। जो पुष्पा में काटते हैं ना वो, हाँ। वो क्या है? चंदन बोलता है। हाँ। ये मोती, ये मुगा, अच्छा। ये काला माला, अच्छा। ये सब बसता है। Okay, thank you. और शिलाजीत, ओके। केसर, हिमालय धनिया, जड़ी बूटी ऐसा है। सब मिलेगा ना आपसे? ओके। ངའི་ཀོན་ཊེག་ནམ་བར་སྤྲད་འོ་ར་བྷ་ཡ་གི་ཅེ་ཨ་ནི་ཅེ་ལ་ཁྱོད་ཚོ་འབྲེལ་བ་བྱེད་ན་འགྲིག་གི་རེད། ཅན་དྲ་པུར་ཡོད་ངེས་དང་མ་ཧཱ་རཱ་ཤྟྲ་ས་བི་ཨེ་རི་ཡ་ན། ཨོ་ཀེ། ཏོ་རི་ཚང་ཨོ་སི་ཏུ་ད་ད་སེ་དེ་ར་ཚང་མ་ལོ། ད་དེ་ཕྱི་ར་གནམ་གཤིས་དཔེ་བསིལ་པོ་འདུག་ས། མི་མང་དུ་འགྲོ་སེ་བ་ལས་ཟེར། སེམས་པ་དཔེ་དགའ་སོང་། ཨ་ནི་གཟིགས་མོ་ལྷན་རྒྱས་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ངས་ལྟད་མོ་དཔེ་ཡག་པོ་ལྟ་གི་འདུག་མུ་མཐུད་ནས་ལྟ་རོགས་བྱེད། ཁྱེད་ཚོ་རྒྱབ་སྐྱོར་མེད་ན་ང་ན་ཐིང་། ང་ག་ཡེ་དགོས་ཀྱི་མ་རེད་ལབ་ཡ། ཀ་སི་ཊ་མར་ཡག་པོ་འདུག་གི་འདུག་ཚང་མ་གི་སོ་ལ་ལ་དཔེ་ཡག་པོ་བཏབ་ཤག་ཐུགས་རྗེ་ཆེ། ཨ་མ་གི་ཆར་པ་དེ་དང་། སའིཀ། ཡ། हो गया? གཞན་པ་འདི་རེད། ཀོ་པི་རའིཊ་རེད་ཤག Oh my God, thank you. ཆར་པ་རྒྱག་ནས་ཐིག་ཐིག་ཡོད། སུ་མོ། ཆར་པ་རྒྱག་འདུག་ར། གནམ་གོ་མ་ཤི་དེ་རིང་ཚ་ཚ་དང་། གནམ་ཆར་རྒྱག་ཡིན་གྱི་ར་ཚ་ཚ་དང་། སང་ཉིན་ཚོང་ཆུ་རྒྱུག་རྒྱུག་ཡོང་ཡ། དེ་རིང་ཆར་པ་ཤི་མ་ཤི་རྒྱག་ར་སང་ཉིན་ཨ་མ་ཀ་སི་ཊ་མར་ཚང་མ། ར། ཁྱེད་དེ་ག་ར་ཨ་ང་ཚོ་ཚང་མ། རེད། ཉི་མ་10་ནང་ལ་སྟོང་པ་བཟོས་ཡིན་ལོ། ཡིན་ད་ཡིན་ད་ཡིན་ད། ཆར་པ་རྒྱག་པ་ནས་ཤི་ར། ཆར་པ་བབས་པ་ནས་ཤི་ར། बारिश आला रे। बारिश आला रे। ཨ་མ་ཤི་ཏེ་ཚང་མ་དེ་ཁ་རེད། बम बम दुकान बंद। ད་ང་ཚོ་འདི་ན་ག་རེ་རེད་ཟེར་རེད། ཆུ་ཞིམ་རྒྱ། ཨ་ནི། གཅིག་ལ་འདི་སུ་ཞུ་དང་ཅི། སུ་ཞུ་དང་། ཞུ་གཅིག་གི་དོ། སྙོམས་པོ་རེད་ཟེར་ནས་དེ་རིང་གནམ་གཤིས་སྙོམས་པོ་རེད་ཤག་ཅེས་ཆོག་དང་དང་། ཡ་སོ་མ་གཉིས་ཅག་སོ་མ་གཉིས་ཅག་ཅུ་སུམ་ཅག Good night. པུ་ར་བང་ས་ལོག་འགྲོ་ཡ་ཡིན། སང་ཉིན་ཚོང་ཡག་པོ་ཡོད་རེ་བ་ཡོད། འགྲོ་ཡིན། ངས་ཆུ་འགྲོ་བས། ངས་ཆུ་དང་། ཞིམ་པོ་འདུག་ཨ་མ། སང་ཉིན་ཞོགས་པ། ཨ་ཙི་ཙི་ཙི་ཀེ། ཨ་ཙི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 ། ཁྲ་གོ། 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 ཨ་ཙི་ཙི། ཨ་ཙི་ཙི། ཁྲ་གོ། ཨ་ཙི་ཙི། ཨ་ཙི། ཉ། ཉ། ཁྲ་གོ་ཡ། ཡ། ཡ། ཨ་ཙི་ཙི་ཙི་ཀེ་ཧྥུ་ཧྥུ་རུ། ཨ་ཙི་ཀུན་ཏ་ཀུན་ཏ། ཨ་ཙི་ཙི་ཙི། ཨ་ཙི་ཙི་ཙི། ཨ་ཙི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 ། དུད་འགྲོ་ཀུན་ཏ་ཀུན་ཏ། ཁྲ་གོ་ལ་ཤི་ར་དུད་འགྲོ་ང་སུ་ཡིན་ན་ཀེ་ཏེ། ཨ་ཙི་དུད་འགྲོ། ཉ། ཉ། ཨ་ཙི་ཙི། ཉ། ཨ་ཙི་ཙི། ཉ་ཤི་ད་ཀེ། ཉ་ཤི། ཉ། ཨ་ཙི་ཙི་ཙི། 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 ཉ། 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 ཉ་ཤི་ད་ཉ། དྭངས་སང་ཉ། ཉ། ཁྲ་གོ་ཡ། ཡ། ཡ་ཤི། ཡ་ཤི་ད་ཉ། ཡ་ཤི་ད་ཉ། ཡ། ཡ་ཤི་ད་ཉ། ད་ཉ། ཨ་ཙི་ཙི་ཀེ། ཡ། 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 ཡ་ཤི་ད་ཉ་ད། ད་ཉ་ད། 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 ཆོག་ག།